ཨོ་ཡ། རྒན་ལགས། ཨོ། རྒན་ལགས་ཀྱི་ཡི་གེ་མཐོང་གི་འདུག་ཨེ། དེ་ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་ལགས། མཐོང་ཡི་གེ་མཐོང་གི་འདུག་ཨེ། ཨོ། ཚང་མས་མཐོང་གི་འདུག་ཨ། ཡི་གེ་དེ་མཐོང་གི་འདུག་ཨ། ད་ཁ་སང་ང་ཚོ། ཁ་སང་ནས་ང་ཚོ་རྗེས་འཇུག་10་སྦྱང་གི་ཡོད་ཨ། རྗེས་འཇུག་10་ག་འདྲ་སེ་ཀློག་སྟངས་གོ་སོང་ཨ། རྗེས་འཇུག་10་ཀློག་སྟངས་ང་ཚོ་སྦྱང་གི་ཡོད་ད། དེ་དམར་པོ་འདུག་ཨ། ཡི་གེ་ཚོན་ཁྲ་དམར་པོ་དེ་ཚོ་ཚང་མ་རྗེས་འཇུག་རེད་ད། རྗེས་འཇུག་གོ་སོང་ཨ། ཨོ། དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་ཁ་ཤས་ཤིག་ཀློག་ཡིན་ད། ཨ་ནི་དེ་རྗེས་ལ་ང་ཚོ་སྤུ་གུ་རེ་རེ་བཞིན་དུ་ཀློག་ཡིན་ད། གོ་སོང་ཨ། ཨོ། དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་ཁ་ཤས་ཤིག་ཀློག་ཡིན་ད། ཡ། རྒན་ལགས་ཀྱི་རྗེས་ལ་ཀློག་ཤོག་ཨ། ཡ་གི་གུ་ཡི། ཕ་ཡིབ། ཡ་གི་གུ་ཡི། ཕ་ཡིབ། ཡ་གི་གུ་ཡི། ཚང་མ་ཀློག་ཡིན་ད། ཚང་མ་ཀློག་ཤོག་ཨ། ཡ་གི་གུ་ཡི། ཕ་ཡིབ། ཡ་གི་གུ་ཡི། ཕ་ཡིབ། ཞ་གི་གུ་ཞི། མ་ཞིམ། ཞ་གི་གུ་ཞི། མ་ཞིམ། པ་གི་གུ་པི། ར་པིར། པ་གི་གུ་པི། ར་པིར། ཉ་གི་གུ་ཉི། ལ་ཉིལ། ཉ་གི་གུ་ཉི། ལ་ཉིལ། ཉ་གི་གུ་ཉི། ས་ཉིས། ཉ་གི་གུ་ཉི། ས་ཉིས། ལ་ཞབས་ཀྱུ་ལུ། ག་ལུག་ལ་ཞབས་ཀྱུ་ལུ། ག་ལུག་ཉ་ཞབས་ཀྱུ་ཉུ། ང་ཉུང་། ཉ་ཞབས་ཀྱུ་ཉུ། ང་ཉུང་། ད་ཞབས་ཀྱུ་དུ། ད་དུད། ད་ཞབས་ཀྱུ་དུ། ད་དུད། ད་དུད། མ་ཞབས་ཀྱུ་མུ། ན་མུན། མ་ཞབས་ཀྱུ་མུ། ན་མུན། ར་ཞབས་ཀྱུ་རུ། བ་རུབ། ར་ཞབས་ཀྱུ་རུ། བ་རུབ། ཡ་ཞབས་ཀྱུ་ཡུ། མ་ཡུམ། ཡ་ཞབས་ཀྱུ་ཡུ། མ་ཡུམ། ག་ཞབས་ཀྱུ་གུ། ར་གུར། ག་ཞབས་ཀྱུ་གུ། ར་གུར། ཕ་ཞབས་ཀྱུ་ཕུ། ལ་ཕུལ། ཕ་ཞབས་ཀྱུ་ཕུ། ལ་ཕུལ། ཚ་འགྲེང་བུ་ཚེ། ག་ཚེག་ཚ་འགྲེང་བུ་ཚེ། ག་ཚེག་ད་འགྲེང་བུ་དེ། བ་དེབ། ད་འགྲེང་བུ་དེ། བ་དེབ། ཤ་འགྲེང་བུ་ཤེ། ལ་ཤེལ། ཤ་འགྲེང་བུ་ཤེ། ལ་ཤེལ། བ་ན་རོ་བོ། ད་བོད། བ་ན་རོ་བོ། ད་བོད། བ་ན་རོ་བོ། ད་བོད། ན་ན་རོ་ནོ། ར་ནོར། ན་ན་རོ་ནོ། ར་ནོར། ཨོ། ད་རྒན་ལགས་ཀྱིས་དེ། རྒན་ལགས་ཀྱི་རྗེས་ལ་འགོ་ནས་ཐེངས་མ་གཅིག་ཀློག་ཡིན་ད། དེ་རྗེས་ལ་སྤུ་གུ་རེ་རེ་བཞིན་ཀློག་བཅུག་ཡིན་ད། ཡ་གི་གུ་ཡི། ཕ་ཡིབ། ཡ་གི་གུ་ཡི། ཕ་ཡིབ། ཞ་གི་གུ་ཞི། མ་ཞིམ། ཞ་གི་གུ་ཞི། མ་ཞིམ། པ་གི་གུ་པི། ར་པིར། པ་གི་གུ་པི། ར་པིར། ཨོ། ཡག་པོ་བྱས་ཉན་ཨ། ཡག་པོ་བྱས་ནས། ཡག་པོ་བྱས་ནས་ཀློག་ཤོག་ཨ། ཉ་གི་གུ་ཉི། ལ་ཉིལ། ཉ་གི་གུ་ཉི། ལ་ཉིལ། ཉ་གི་གུ་ཉི། ས་ཉིས། ཉ་གི་གུ་ཉི། ས་ཉིས། ལ་ཞབས་ཀྱུ་ལུ། ག་ལུག་ལ་ཞབས་ཀྱུ་ལུ། ག་ལུག་ཉ་ཞབས་ཀྱུ་ཉུ། ང་ཉུང་། ཉ་ཞབས་ཀྱུ་ཉུ། ལ་ཉུལ། ཉ་ཞབས་ཀྱུ་ཉུ། ལ་མ་རེད་ད། ཉ་ཞབས་ཀྱུ་ཉུ། ང་ཉུང་། ལ་ཞབས་ཀྱུ་ཉུ། ང་ཉུང་། ང་ཉུང་། ད་ཞབས་ཀྱུ་དུ། ད་དུད། ད་ཞབས་ཀྱུ་དུ། ད་དུད། མ་ཞབས་ཀྱུ་མུ། ན་མུན། མ་ཞབས་ཀྱུ་མུ། ན་མུན། ར་ཞབས་ཀྱུ་རུ། བ་རུབ། ར་ཞབས་ཀྱུ་རུ། བ་རུབ། ཡ་ཞབས་ཀྱུ་ཡུ། མ་ཡུམ། ཡ་ཞབས་ཀྱུ་ཡུ། མ་ཡུམ། ག་ཞབས་ཀྱུ་གུ། ར་གུར། ག་ཞབས་ཀྱུ་གུ། ར་གུར། ཕ་ཞབས་ཀྱུ་ཕུ། ལ་ཕུལ། ཕ་ཞབས་ཀྱུ་ཕུ། ལ་ཕུལ། ཚ་འགྲེང་བུ་ཚེ། ག་ཚེག་ཚ་འགྲེང་བུ་ཚེ། ག་ཚེག་ད་འགྲེང་བུ་དེ། བ་དེབ། ད་འགྲེང་བུ་དེ། བ་དེབ། ཤ་འགྲེང་བུ་ཤེ། ལ་ཤེལ། ཤ་འགྲེང་བུ་ཤེ། ལ་ཤེལ། བ་ན་རོ་བོ། ད་བོད། བ་ན་རོ་བོ། ད་བོད། ན་ན་རོ་ནོ། ར་ནོར། ན་ན་རོ་ནོ། ར་ནོར། ནོར། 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 ཨོ་ཡ་ད། ད་སུས་ཨོ་ཡག་པོ་ཤེས་སོང་། སུས་ཤེས་སོང་། ཡ་ཡ། ད་དེ་རིང་ང་ཚོ་ བུ་གཅིག་ནས་ཕྱིན་འགོ་བཙུགས་ཡིན་ད་ཡ། དེ་དབང་འདུས་ཚེ་རིང་དང་སུ་མཉམ་བསྡད་ཡོད། དབང་འདུས་ཚེ་རིང་དང་སུ་མཉམ་བསྡད་ཡོད། ད་ལག་པ་འཇོག་གི་མ་རེད། ཨོ། ཏོག་ཙམ་གོ་ཨ། ཡ་ད་ང་ཚོ་དེ་རིང་བུ་ནས་འགོ་བཙུགས་ཡིན་ད། དེ་དབང་འདུས་ཚེ་རིང་ཁ་པར་ཁ་ཕྱེ་ད། དབང་འདུས་ཚེ་རིང་ཁ་པར་ཁ་ཕྱེ་ཨ། དབང་འདུས་ཚེ་རིང་ཁ་པར་ཁ་བརྒྱབ་ཤག་ཁ་པར་ཁ་ཕྱེ་ད། ཨོ་ཡ། དབང་འདུས་ཚེ་རིང་། ཡ། དང་པོ་དེ། ཀུན་དགའ་ཚེ་བརྟན་རང་མཉམ་དུ་ཡོད་བ། ཡ་ཡ། ཀུན་དགའ་ཚེ་བརྟན་གཅིག་ཀློག་བཅུག་ཨ། ཀུན་དགའ་ཚེ་བརྟན་ཡག་པོ་ཤེས་སོང་། ཁོ་རང་སྐད་ཆ་དྲིས་ད། ཀུན་དགའ་ཚེ་བརྟན་ཁ་པར་ཁ་བརྒྱབ་སོང་། ཁ་པར་ཁ་བརྒྱབ་སོང་། ཀུན་དགའ་དབང་ཕྱུག་གི་ཁ་པར། ཨོ་ཁེ། ཡ་འགྲིག་སོང་། ཀུན་དགའ་ཚེ་བརྟན། ཡ། ཀུན་དགའ་ཚེ་བརྟན་ཡག་པོ་ཤེས་སོང་། རྒན་ལགས་ཀྱིས་ཡི་གེ་བསླབ་རྒྱུ་ཡག་པོ་ཤེས་སོང་། ཤེས། ཡ། ཀུན་དགའ་ཚེ་བརྟན་ཐེངས་མ་གཅིག་ཀློག་ཡིན་ད། ཀུན་དགའ་ཚེ་བརྟན་ཐེངས་མ་གཅིག་ཀུན་དགའ་ཚེ་བརྟན་གྱི་རྗེས་ལ་རིག་འཛིན་སྒྲོལ་མ་ཀློག་ཡིན་ད། རིག་འཛིན་སྒྲོལ་མ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་སྐད་ཆེན་པོ་ཀློག་ཨ། ཡ་འདི་གཅིག་ཀློག་དང་། ཡ་གི་གུ་ཡི་པ་ཡིབ། དཔེ་ཡག་པོ་ལབ། གཞན་པ་ཚང་མ་ཡག་པོ་བྱས་ཉན་ཨ། ཡ་འདི་ག་རེ། ཞ་གི་གུ་ཤི་མ་ཤིམ། འདི། པི་ར་པིར། ཉ་གི་གུ་ཉི་ལ་ཉིལ། དཔེ་ཡག་པོ། ཉ་གི་གུ་ཉི་ས་ཉིས། ལ་ཞབས་ཀྱུ། ཀུན་དགའ་ཚེ་བརྟན་ཁོ་རང་ཀློག་བཅུག་ཨ། ཀུན་དགའ་ཚེ་བརྟན་ཁོ་རང་ཀློག་ཨ། འདི་ཀློག་དང་། ལ་ཞབས་ཀྱུ་ལུ་ག་ལུག་ཉ་ཞབས་ཀྱུ་ཉུ་ང་ཉུང་། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ་ད་དུད། ད་ཞབས་ཀྱུ་དུ་ད་དུད། འདི། མ་ཞབས་ཀྱུ་མུ་ན་མུན། དཔེ་ཡག་པོ། ར་ཞབས་ཀྱུ་རུ་པ་རུབ། འདི། ཉ་ཞབས་ཀྱུ་ཉུ་མ་ཉུམ། འདི་ག་རེ། ཡ་ཞབས་ཀྱུ། ཡ་ཞབས་ཀྱུ་ཡུ་མ་ཡུམ། འདི། ཁ་ཞབས་ཀྱུ་ཁུ་ར། འདི། ཕ་ཞབས་ཀྱུ་ཕུ་ལ་ཕུལ། དཔེ་ཡག་པོ། འདི། ཐ་འགྲེང་བུ་ཐེ་ག་ཐེག་འདི། ད་ཞབས་ཀྱུ་དུ་པ་དུབ། ད་འགྲེང་བུ། ད་འགྲེང་བུ་དེ་པ་དེབ། འདི། ཤ་འགྲེང་བུ་ཤེ་ལ། ཤ་འགྲེང་བུ་ཤེ་ལ་ཤེལ། ཤ་འགྲེང་བུ་ཤེ་ལ་ཤེལ། འདི། ད་ན་རོ་དོ་ད་དོ། འདི། ན་ན་རོ་ནོ་ར་ནོར། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཀུན་དགའ་ཚེ་བརྟན་ཡག་པོ་ཀློག་སོང་། ད་འདི་རྗེས་ལ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། དབང་འདུས་ཚེ་རིང་ཁ་པར་ཁ་བརྒྱབ་པ། ད་དབང་འདུས་ཚེ་རིང་ཁ་པར་ཁ་བརྒྱབ་པ། དབང་འདུས་ཚེ་རིང་ཁ་པར་ཁ་བརྒྱབ་ད། ཨོ་ཡ། དབང་འདུས་ཚེ་རིང་བཅས་གཞན་པ་ཚང་མ་ཁ་པར་ཁ་བརྒྱབ་པ། རིག་འཛིན་སྒྲོལ་མ། བཀྲ་ཤིས་བདེ་ལེགས། རིག་འཛིན་སྒྲོལ་མ། བཀྲ་ཤིས་བདེ་ལེགས། ཨོ། རིག་འཛིན་སྒྲོལ་མ་གཅིག་ཀློག་ཡིན་ད། རིག་འཛིན་སྒྲོལ་མ་སྐད་ཆེན་པོ་ཀློག་ཨ། འདི་ཀློག་ད། ཡ། ཡ་གི་གུ་ཡི་བ་ཡིབ། ཨོ། ཡ་གི་གུ་ཡི་མ་ཡིམ། དཔེ་ཡག་པོ། པ་གི་གུ་པི་ར་པིར། ཨོ། འདི། ཉ་གི་གུ་ཉི་ལ་ཉིལ། ཨོ། འདི། ཉ་གི་གུ་ཉི་ས་ཉིས། ཨོ། ལ་ཞབས་ཀྱུ་ལུ་ག་ལུག་དཔེ་ཡག་པོ། ཉ་ཞབས་ཀྱུ་ཉུ་ང་ཉུང་། ཨོ། ད་ཞབས་ཀྱུ་དུ་ལ་དུ་ད་དུད། ཨོ། ད་ཞབས་ཀྱུ་དུ་ད་དུད། འདི། མ་ཞབས་ཀྱུ་མུ་ན་མུན། ཨོ། དཔེ་ཡག་པོ། གཞན་པ་ཚང་མ་ཡག་པོ་བྱས་ནས་ལྟ་ཨེ་དེ་ཡོང་། ར་ཞབས་ཀྱུ་རུ་བ་རུབ། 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 ཨོ། འདི། ཡ་ཞབས་ཀྱུ་ཡུ་མ་ཡུམ། ཨོ། འདི། ག་ཞབས་ཀྱུ་གུ་ར་གུར། ཨོ། འདི། ཕ་ཞབས་ཀྱུ་ཕུ་ལ་ཕུལ། འདི། ཚ་འགྲེང་བུ་ཚེ་ག་ཚེག་ཨོ། འདི། ད་འགྲེང་བུ་དེ་བ་དེབ། འདི། ཤ་འགྲེང་བུ་ཤེ་ལ་ཤེལ། ཨོ། འདི། ན་རོ་བོ་ད་བོད། དེ། ན་ན་རོ་ནོ་ར་ནོར། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་སོང་། ནོ་ཡ། ད་དེའི་རྗེས་ལ་དེ་ཡིན་ད། ཡ་དབང་འདུས་ཚེ་རིང་གཅིག་ཡིན་ད། དབང་འདུས་ཚེ་རིང་གཅིག་ཀློག་ཨ། དབང་འདུས་ཚེ་རིང་། ད་དེའི་རྗེས་ལ་བུ་མོ་དེ་ཡིན་ད། བསྟན་འཛིན་ཉི་མ། དབང་འདུས་ཚེ་རིང་གི་རྗེས་ལ་བསྟན་འཛིན་ཉི་མ་ཡིན་ད། འོ། ཡ་དབང་འདུས་ཚེ་རིང་འདི་གཅིག་ཀློག་དང་། ཡ་གི་གུ་ཡི་བ་ཡིབ། ཨོ་དབང་འདུས་ཚེ་རིང་རྒན་ལགས་སྐད་གོ་གི་འདུག་ཨ། གོ་འདུག་ཨོ་ཡ་དབང་འདུས་ཚེ་རིང་། འདིར་ག་རེ་སྐད་ཆེན་པོ་ཀློག་ཨ་དབང་འདུས་ཚེ་རིང་། ཡ་གི་གུ་ཡི་བ་ཡིབ། དཔེ་ཡག་པོ་འདི། འོ་ཞི་མ་ཞིམ། ཨ། འདི། པ་གི་གུ་པི་ར་པིར། ཨ། འདི། འུ་ཉི་ལ་ཉུལ། ཨ། ཉ་གི་གུ་ཉི་ས་ཉིས། ཨ། ལ་ཞབས་ཀྱུ་ལུ་ག་ལུག་ཨ། ཉ་ཞབས་ཀྱུ་ཉུ། ཨ། འདི། ད་ཞབས་ཀྱུ་དུ་ད་དུད། ཨ། དཔེ་ཡག་པོ། མ་ཞབས་ཀྱུ་མུ་ན་མུན། ཨ། ར་ཞབས་ཀྱུ་རུ་རུ་བ་རུབ། ཨ། དཔེ་ཡག་པོ། ཡ་ཞབས་ཀྱུ་ཡུ་མ་ཡུམ། ཨ། འདི། ག་ཞབས་ཀྱུ་གུ་ར་གུར། དཔེ་ཡག་པོ། ཕ་ཞབས་ཀྱུ་ཕུ་ལ་ཕུལ། ཨ། འདི། ཙ་འགྲེང་བུ་ཙེ་ག་ཙེ། ཨ། ད་འགྲེང་བུ་དེ་བ་དེབ། འདི། ཤ་འགྲེང་བུ་ཤེ་ལ་ཤེལ། ཨ། འདི། བོ་ད་བོད། ཨ། འདི། ན་ན་རོ་ནོ་ར་ནོར། དཔེ་ཡག་པོ་ཀློག་སོང་། དབང་འདུས་ཚེ་རིང་དཔེ་ཡག་པོ་ཀློག་ཐུགས་རྗེ་ཆེ། འོ་ད་དེའི་རྗེས་ལ་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ། དབང་འདུས་ཚེ་རིང་ཁ་པར་ཁ་རྒྱབ་ཨ། ཁ་པར་ཁ་རྒྱབ། ཨོ་ཡ། བསྟན་འཛིན་ཉི་མ་གི་རྗེས་ལ་ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་བསྟན་འཛིན་ཉི་མ་གི་རྗེས་ལ། བསྟན་འཛིན་ཉི་མ་བཀྲ་ཤིས་བདེ་ལེགས། རྒན་ལགས་སྐད་གོ་གི་འདུག་སྐད་གོ་གི་འདུག་ཡ་ཡ། བསྟན་འཛིན་ཉི་མ་གཅིག་ཀློག་ཨ། སྐད་ཆེན་པོ་བྱས་ནས་བསྟན་འཛིན་ཉི་མ། ཡ་བསྟན་འཛིན་ཉི་མ་འདི་ཀློག་ད། ཡ་གི་གུ་ཡི་ག་ཡིག་ཡ་གི་གུ་ཡི་བ་ཡིབ། ཡ་གི་གུ་ཡི་བ་ཡིབ། ཨ། འདི། ཤ་གི་གུ་ཤི་མ་ཤིམ། དཔེ་ཡག་པོ། པ་གི་གུ་པི་ར་པིར། ཨ། ཉ་གི་གུ་ཉི་ན་ཉིལ། ལ། ཉ་གི་གུ་ཉི་ལ་ཉིལ། ཉ་གི་གུ་ཉི་ལ་ཉིལ། ཨ། འདི། ཉ་གི་གུ་ཉི་ས་ཤི། ཉ་གི་གུ་ཉི་ས་ཉིས། ཉ་གི་གུ་ཉི་ས་ཉིས། ཨ། ལ་ཞབས་ཀྱུ་ལུ་ག་ལུག་དཔེ་ཡག་པོ། ཉ་ཞབས་ཀྱུ་ཤུ། ཉ་ཞབས་ཀྱུ་ཉུ་ང་། ཉུང་། ཨ། ད་ཞབས་ཀྱུ་དུ་ད་དུག་དཔེ་ཡག་པོ། མ་ཞབས་ཀྱུ་མུ་ན་མུར། མ་ཞབས་ཀྱུ་མུན་ན་མུན། མ་ཞབས་ཀྱུ་མུ་ན་མུར། ཨ། ར་ཞབས་ཀྱུ་རུ་བ་རུབ། དཔེ་ཡག་པོ། ཡ་ཞབས་ཀྱུ་ཡུ་མ་ཡུམ། ཨ། ག་ཞབས་ཀྱུ་གུ་ར་གུར། དཔེ་ཡག་པོ། ཕ་ཞབས་ཀྱུ་ཕུ་ལ་ཕུལ། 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 དཔེ་ཡག་པོ་དེ། ཙ་འགྲེང་བུ་ཙེ་ད་ཙེག་ཚ་འགྲེང་བུ་ཚེ་ག་ཚེག་ཚ་འགྲེང་བུ་ཚེ་ག་ཚེག་ཨ། དེ། ད་འགྲེང་བུ་དེ་བ་དེབ། དཔེ་ཡག་པོ། ཤ་འགྲེང་བུ་ཤེ་ལ་ཤེལ། ཨ། བ་ན་རོ་བོ་ད་བོད། དཔེ་ཡག་པོ། ན་ན་རོ་ནོ་ར་ནོར། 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 ནོར། ནོར། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཉི་མ་གིས་དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཉི་མ། ད་དེ་རྗེས་ལ་ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་སྐད་གོ་དེ། ཀུན་དགའ་དབང་ཕྱུག་ཁ་པར་ཁ་ཕྱེ་ད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཨོ་ཡ། ཀུན་དགའ་དབང་ཕྱུག་ཅིག་ཀློག་ཨ། ཡག་པོ་ཤེས་སོང་། ཀུན་དགའ་དབང་ཕྱུག་འདི་ཅིག་ཀློག་ཡ་ད། འདི་ཀློག་ད། ཀུན་དགའ་དབང་ཕྱུག་གོ་གི་འདུག་གས། རྒན་ལགས་སྐད་གོ་གི་འདུག་གས། འདི་ཀློག་ད། ཀུན་དགའ་དབང་ཕྱུག་ད་དྲ་རྒྱ་ཏོག་ཙམ་སྐྱོ་བོ་ཡོད་ས་རེད། ཀུན་དགའ་དབང་ཕྱུག་རྒན་ལགས་སྐད་གོ་གི་འདུག་གས། ཧ་ལོ། ཀུན་དགའ་དབང་ཕྱུག་རྒན་ལགས་སྐད་གོ་གི་འདུག་གས། ཨོ་ད་ཀུན་དགའ་དབང་ཕྱུག་འདི་དྲ་རྒྱ་བལྟས་ཏེ་སྐྱོ་བོ་ཡིན་ས་རེད། དེ་ཀུན་དགའ་དབང་ཕྱུག་བཀྲ་ཤིས་བདེ་ལེགས། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། ད་བསྟན་འཛིན་ཀུན་གསལ་བཀྲ་ཤིས་བདེ་ལེགས། བསྟན་འཛིན་ཀུན་གསལ། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་ཀུན་གསལ་ཅིག་ཀློག་ཨ། ད་ཀུན་དགའ་དབང་ཕྱུག་དྲ་རྒྱ་བལྟས་ཏེ་སྐྱོ་བོ་ཡིན་ས་རེད། བསྟན་འཛིན་ཀུན་གསལ་འདི་ག་རེ། ཡ་གི་གུ་ཡི་བ་ཡིབ། དཔེ་ཡག་པོ་འདི། ཞ་གི་གུ་ཞི་མ་ཞིམ། འདི། པ་གི་གུ་པི་ར་པིར། འདི། ཉ་གི་གུ་ཉི་ལ་ཉིལ། འདི། ཉ་གི་གུ་ཉི་ས་ཉིས། འདི། ལ་ཞབས་ཀྱུ་ལུ་ལུ་ག་ལུག་འདི། ཉ་ཞབས་ཀྱུ་ཉུ་ང་ཉུང་། དཔེ་ཡག་པོ། ད་ཞབས་ཀྱུ། ད་ཞབས་ཀྱུ་དུ་ད་དུད། དུད། འདི། མ་ཞབས་ཀྱུ་མུ་ན་མུན། འདི། ར་ཞབས་ཀྱུ་རུ་བ་རུབ། འདི། ཡ་ཞབས་ཀྱུ་ཡུ་མ་ཡུམ། འདི། ག་ཞབས་ཀྱུ་གུ་ར་གུར། དཔེ་ཡག་པོ། ཕ་ཞབས་ཀྱུ། ཕུ་ལ་ཕུལ། ཚ་འགྲེང་བུ་ཚེ་ག་ཚེག་ཚེག་འདི། ད་འགྲེང་བུ་དེ་བ་དེབ། འདི། ཤ་འགྲེང་བུ་ཤེ་ལ་ཤེལ། འདི། བ་ན་རོ་བོ་ད་བོད། བོད། དཔེ་ཡག་པོ། བོད། ན་ན་རོ་ནོ་ར་ནོར། ནོར། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་འདིའི་རྗེས་ལ་ཀརྨ་ཚུལ་ཁྲིམས་མཐར་ཕྱིན་ཡིན་ད། ཀརྨ་ཚུལ་ཁྲིམས་མཐར་ཕྱིན། ཀརྨ་ཚུལ་ཁྲིམས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀརྨ་ཚུལ་ཁྲིམས་ཡག་པོ་ཤེས་སོང་ངས། ཤེས་སོང་། ཡ་ཡ། ཀརྨ་ཚུལ་ཁྲིམས་ཅིག་ཀློག་ཡིན་ད། འདི་ལ་ག་འདི་ག་རེ། ཡ་གི་གུ་ཡི་བ་ཡིབ། འདི་ག་རེ། ཞ་གི་གུ་ཞི་མ་ཞིམ། དཔེ་ཡག་པོ་འདི། པ་གི་གུ་པི་ར་པིར། འདི། ཉ་གི་གུ་ཉི་ལ་ཉིལ། འདི། ཉ་གི་གུ་ཉི་ས་ཉིས། འདི། ལ་ཞབས་ཀྱུ་ལུ་ག་ལུག་དཔེ་ཡག་པོ། ཉ་ཞབས་ཀྱུ་ཉུ་ང་ཉུང་། འདི། ད་ཞབས་ཀྱུ་དུ་ད་དུད། འདི། མ་ཞབས་ཀྱུ་མུ་ན་མུན། འདི། ར་ཞབས་ཀྱུ་རུ་བ་རུབ། འདི། ཡ་ཞབས་ཀྱུ་ཡུ་མ་ཡུམ། ག་ཞབས་ཀྱུ་གུ་ར་གུར། དཔེ་ཡག་པོ། ཕ་ཞབས་ཀྱུ་ཕུ་ལ་ཕུལ། ཚ་འགྲེང་བུ་ཚེ་ལ། ཚ་འགྲེང་བུ་ཚེ་ག་ཚེག་ཚ་འགྲེང་བུ་ཚེ་ག་ཚེག་ད་ཚ་འགྲེང་བུ་ཚེ་ག་ཚེག་དཔེ་ཡག་པོ། ད་འགྲེང་བུ་དེ་བ་དེབ། ཤ་འགྲེང་བུ་ཤེ་ལ་ཤེལ། བ་ན་རོ་བོ་ད་བོད། ན་ན་རོ། མ་ན་རོ་མ། ནོ་ར། ན་ན་རོ་ནོ་ར་ནོར། ན་ན་རོ་ནོ་ར་ནོར། དཔེ་ཡག་པོ་ཀློག་སོང་། ཀརྨ་ཚུལ་ཁྲིམས་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཡ། ད་གཞན་པ། གཞན་པ་སུ་ཡོད། ཀུན་དགའ་ཚེ་བརྟན། ཡ། ཀུན་དགའ་དབང་ཕྱུག་གོ་བ། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཨིན་ཊར་ནེཊ་མི་འདུག་ཨིན་ཊར་ནེཊ་མི་འདུག་ཨེ། མི་འདུག་ཡ་ཡ། ད་གལ་མ་རེད། ཀུན་དགའ་དབང་ཕྱུག་རྗེས་ལ་ཀློག་བཅུག་ཡ་ད། ཡ་ད་གཞན་པ་ཚང་མ་སུས་ཀློག་ཚར་མེད། གཞན་པ་སུས་ཀློག་ཚར་མེད། དབང་འདུས་ཚེ་རིང་། ཀུན་དགའ་དབང་ཕྱུག་རང་མཉམ་དུ་བསྡད་ན་འགྲིག་གི་འདུག་ཨ་ནི། ངས་ཨིན་ཊར་ནེཊ་ཤེས། བྱས་ཙང་དབང་འདུས་ཚེ་རིང་མཉམ་དུ་བསྡད་ན་འགྲིག་གི་འདུག་ཨ་ལེ། ཀུན་དགའ་དབང་ཕྱུག་ཡར་སྐད་བཏང་། ནས་ཁོ་ཡོང་ངེས་རེད། ཨ་ལེ། ཡ་ཡ། བྱས་ཙང་ཨིན་ཊར་ནེཊ་མི་འདུག་ཨ། ད་དེར་བསྟན་འཛིན་ཉི་མ་ཀློག་ཚར་ཡིན་པ། གཞན་པ་སུས་ཀློག་ཚར་མེད། གཞན་པ་ཚང་མ་ཀློག་ཚར་ཡིན་པ། རྒན་ལགས། ཀུན་དགའ་དབང་ཕྱུག་ཨིན་ཊར་ནེཊ་སླེབས། སླེབས་སོང་ཨེ། ཡ། སླེབས་ན་ཡག་ཤོས་རེད། མ་སླེབས་ན་ཀུན་དགའ་ དབང་འདུས་ཚེ་རིང་མཉམ་དུ་བསྡད་ན་འགྲིག་གི་རེད། དབང་འདུས་ཚེ་རིང་མཉམ་དུ་བསྡད་ན་འགྲིག་གི་འདུག་ཨ། གཞན་པ་ཚང་མ་ཀློག་ཚར་བ། གཞན་པ་ཚང་མ་ཀློག་ཚར་ཡིན་པས། འོ་ཚང་མས་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ད་ཀུན་དགའ་དབང་ཕྱུག་མ་གཏོགས་གཞན་པ་ཚང་མ་ཀློག་ཚར་སོང་། ཀུན་དགའ་དབང་ཕྱུག་ཏོག་ཙམ་སྒུག་ཨ། ཀུན་དགའ་དབང་ཕྱུག་སླེབས་ན་ཀུན་དགའ་དབང་ཕྱུག་ཀློག་ཡ་རེད། དེ་རྗེས་ལ་ཀུན་དགའ་དབང་ཕྱུག་མ་སླེབས་སོང་ན་ཨ་ནི་ང་ཚོ་ད་སློབ་ཚན་གཉིས་པ་དེ་འགྲོ་ཡ་ཡིན་ད། ད་དེ། ད་དེ་ག་རེ་རེད་དེ། ཡང་འཇུག་གཉིས་རེད་ད། ཡང་འཇུག་གཉིས་དེ་མཐོང་གི་འདུག་ཨེ། ཡི་གེ་མཐོང་གི་འདུག་ཨེ། མཐོང་འདུག་ད་ད་དང་ས། ད་དང་ས་གཉིས་ཡང་འཇུག་རེད་འདུག་ཨ། ད་དེ་བལྟས་ཚེ་དེ། ཡི་གེ་དམར་པོ་ཚང་མ་རྗེས་འཇུག་རེད་བ། ཁ་སང་ང་ཚོ་རྗེས་འཇུག་སྦྱངས་ཡིན་པ། རྗེས་འཇུག་སྦྱངས་ཚར་ད། ད་ང་ཚོ་རྗེས་འཇུག་ཚང་མ་སྦྱངས་ཚར་ད། ད་དེ་རིང་ང་ཚོ་དེ་ཡང་འཇུག་རྗེས་འཇུག་གི་རྗེས་ལ་འགོ་ནས་ཡང་འཇུག་སླེབས་ཀྱི་རེད་བ། ཡང་འཇུག་འོ་དེ་སྦྱང་ཡ་ད། ཡ་ཡ། ཤེས་ན་གལ་ཡོད་མ་རེད། ད་ཁ་ཤས་དེ་ནང་ལ་ང་ཚོ་རོགས་པ་ཁ་ཤས་ཀྱིས་ཤེས་ཀྱི་ཡོད་མ་རེད་ད། འོ་ཁོང་ཚོ་དང་མཉམ་དུ་བལྟས་ཏེ་སྦྱངས་ནས་ང་ཚོ་མགྱོགས་པོ་མགྱོགས་པོ་འགྲོ་ཡ་རེད་ད། ཡ་དང་པོ་རྒན་ལགས་མཉམ་དུ་ཀློག་ཤོག་ཨ། ན་ན་ག་ས་ནག་ན་ག་ན་ག་ས་ནག་ན་ན་ག་ས་ནག་ན་ན་ག་ས་ནག་ག་ག་ང་ས་གང་། ག་ག་ང་ས་གང་། ག་ག་ང་ས་གང་། ཐ་ཐ་བ་ས་ཐབ། ཐ་ཐ་བ་ས་ཐབ། ཁ་ཁ་མ་ས་ཁམ། ཁ་ཁ་མ་ས་ཁམ། ཐ་གི་གུ་ཐི་ག་ས་ཐིག་ཐ་གི་གུ་ཐི་ག་ས་ཐིག་ཆ་གི་གུ་ཆི་ང་ས་ཆིང་། ཆ་གི་གུ་ཆི་ང་ས་ཆིང་། ཕ་གི་གུ་ཕི་བ་ས་ཕིབ། ཕ་ཕ་བ་ས་ཕི་ད་ས་ཕིབ། ར་གི་གུ་རི་མ་ས་རིམ། ར་གི་གུ་ས་རིམ། རིམ། ཁ་ཞབས་ཀྱུ་ཁུ་ང་ས་ཁུང་། ཁ་ཞབས་ཀྱུ་ཁ་ཞབས་ཀྱུ་ཁུ་ང་ས་ཁུང་། ཤ་ཞབས་ཀྱུ་ཤུ་བ་ས་ཤུབ། ཤ་ཞབས་ཀྱུ་ཤུ་བ་ས་ཤུབ། ལ་འགྲེང་བུ་ལེ་ག་ས་ལེགས། ལ་འགྲེང་བུ་ལེ་ག་ས་ལེགས། ས་འགྲེང་བུ་སེ་མ་ས་སེམ། ས་འགྲེང་བུ་སེ་མ་ས་སེམ། ར་ར་བ་ས་རབ། ར་ར་བ་ས་རབ། ཞ་ཞབས་ཀྱུ་ཞུ་ག་ས་ཞུགས། ཞ་ཞབས་ཀྱུ་ཞུ་ག་ས་ཞུགས། ག་ན་རོ་གོ་མ་ས་གོམ། ག་ན་རོ་གོ་མ་ས་གོམ། ཀ་ཞབས་ཀྱུ་ཀུ་ན་ད་ཀུན། ཀ་ཞབས་ཀྱུ་ཀུ་ན་ད་ཀུན། ར་ན་རོ་རོ་ལ་ད་རོལ། ར་ན་རོ་རོ་ལ་ད་རོལ། ཨོ་ད་རྒན་ལགས་རྗེས་ལ་ཐེངས་མ་གཅིག་ཀློག་ཡིན་ད། རྒན་ལགས་རྗེས་ལ་ཐེངས་མ་གཅིག་དེའི་རྗེས་ལ་ང་ཚོ། སྐད་མ་རྒྱག་འོ། རྒན་ལགས་རྗེས་ལ་ཐེངས་མ་གཅིག་ཀློག་ཡིན། དེའི་རྗེས་ལ་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་གི་ཡིན་ད། ན་ན་ག་ས་ནག་ན་ག་ས་ནག་ག་ས་ནག་ག་ང་ས་གང་། ག་ང་ས་གང་། ཨོ་ཐ་ཐ་བ་ས་ཐབ། ཐ་ཐ་བ་ས་ཐབ། ཁ་ཁ་མ་ས་ཁམ། ཁ་ཁ་ཁ་མ་ས་ཁམ། ཐ་གི་གུ་ཐི་ག་ས་ཐིག་ཐ་གི་གུ་ཐི་ག་ས་ཐིག་ཆ་གི་གུ་ཆི་ང་ས་ཆིང་། ཆ་གི་གུ་ཆི་ང་ས་ཆིང་། ཕ་གི་གུ་ཕི་བ་ས་ཕིབ། ཕ་གི་གུ་ཕི་བ་ས་ཕིབ། ར་གི་གུ་རི་མ་ས་རིམ། ར་གི་གུ་རི་མ་ས་རིམ། ཁ་ཞབས་ཀྱུ་ཁུ་ང་ས་ཁུང་། ཁ་ཞབས་ཀྱུ་ཁུ་ང་ས་ཁུང་། ཤ་ཞབས་ཀྱུ་ཤུ་བ་ས་ཤུབ། ཤ་ཞབས་ཀྱུ་ཤུ་བ་ས་ཤུབ། ལ་འགྲེང་བུ་ལེ་ག་ས་ལེགས། ལ་འགྲེང་བུ་ལེ་ག་ས་ལེགས། ས་འགྲེང་བུ་སེ་མ་ས་སེམ། ས་སེ་མ། ར་ར་བ་ས་རབ། ར་ར་བ་ས་རབ། ཞ་ཞབས་ཀྱུ་ཞུ་ག་ས་ཞུགས། ཞ་ཞབས་ཀྱུ་ཞུ་ག་ས་ཞུགས། ག་ན་རོ་གོ་མ་ས་གོམ། ག་ན་རོ་གོ་མ་ས་གོམ། ཀ་ཞབས་ཀྱུ་ཀུ་ན་ད་ཀུན། ཀ་ཞབས་ཀྱུ་ཀུ་ན་ད་ཀུན། ར་ན་རོ་རོ་ལ་བཏགས་རོལ། ར་ན་རོ་རོ་ལ་རོལ། ཨོ་ཁེ་ཡ། ད་ཚང་མ་ཁ་པར་ཁ་རྒྱབ་པ། དང་པོ་ཁ་པར་ཚང་མ་ཁ་རྒྱབ། ཚང་མ་ཁ་པར་ཁ་རྒྱབ་པ། དེ་རིང་ངས་ ཨག་བར། ཀློག་མཁན་ཅིག་ཟ་ཡིན་ད། དེ་རིང་ང་ཚོ་བུ་མོ་གཅིག་ནས་དང་པོ་བུ་མོ་གཅིག་ཀློག་བཅུག་ཡིན་ད། བུ་མོ་གཅིག་ཀུན་དགའ་ཚེ་བརྟན་གཉིས་པ། ཀུན་དགའ་ཚེ་བརྟན་བུ་མོ་གཅིག་གི་རྗེས་ལ་ཀུན་དགའ་ཚེ་བརྟན་ཀློག་བཅུག་དང་པོ་ཁ་པར་ཁ་རྒྱབ་པ། ཁ་པར་ཁ་རྒྱབ་ཤིག་ཚང་མ་ཁ་པར་ཁ་རྒྱབ་པ། ཨལ་ཨག་བར། ཨོ་ཡ། ཁ་པར་ཁ་རྒྱབ་པ། གཞན་པ་ཚང་མ་ཁ་པར་ཁ་རྒྱབ། ཨོ་ད་དེ་རིང་དེ་དང་པོ་ད་གིན་བསྟན་འཛིན་ཀུན་བཟང་། ཨོ་དང་པོ་དེ་རིང་དང་པོ་བསྟན་འཛིན་ཀུན་བཟང་ཀློག་ཡིན་ད། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་ཁ་པར་ཁ་ཕྱེ་ཤིག་རྒན་ལགས་ཀུན་གསལ་རེད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་ཡ། བསྟན་འཛིན་ཀུན་གསལ་ཡག་པོ་ཤེས་སོང་། ང་ཧ་གོ་མེད། ང་ཅི་ཤེས་མ་སོང་། ཡ་ཡ་མ་ཤེས་ན་གལ་ཡོད་མ་རེད། ད་སུས་ཤེས་སོང་། བུ་མོ་སུས་ཤེས་སོང་། ཡ་བུ་མོ་གཅིག་ལག་པ་བརྐྱངས་ད། ཨོ་ཡ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། བསྟན་འཛིན་ཀུན་གསལ་ཡག་པོ་བྱས་ནས་ཉན་ཨ། གོ་ཚོད་སོང་། རྗེས་ལ་ཀློག་བཅུག་ཡིན་ད། ལགས་སོ། ཨོ་བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་བཀྲ་ཤིས་བདེ་ལེགས། ནོ་ནོ་བསྟན་འཛིན་ཀུན་གསལ་མ་རེད་དགོངས་དག་རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིག་འཛིན་སྒྲོལ་མ་ཤེས་སོང་ཡ། དེ་ཡང་འཇུག་ཤེས་སོང་། ཡ་ཡ་རིག་འཛིན་སྒྲོལ་མ་ཡག་པོ་བྱས་ནས་ཅིག་ཀློག་ཨ། ཁོང་ཚོས་ཡིན་ད་ཡག་པོ་ཤེས་ཀྱི་ཡོད་ས་མ་རེད། རིག་འཛིན་སྒྲོལ་མ་ཡིན་སྐད་ཆེན་པོ་བྱས་ནས་ཀློག་ཨ་ཡིན་ད། དེ་ཀློག་ད། ན་ག་ས་ནག་དཔེ་ཡག་པོ། ག་ང་ས་གངས། ཨོ་ད་མོ་རང་གི་རིག་འཛིན་སྒྲོལ་མ་དང་རྒན་ལགས་ཀྱི་ཀློག་སྟངས་ཏོག་ཙམ་མ་འདྲ་བ་ཡོད་ནས་གཅིག་པ་གཅིག་རྐྱང་། ད་རྒན་ལགས་ཀྱི་དེ་ན་ན་ག་ས་ནག་ལབ་ཀྱི་འདུག་རིག་འཛིན་སྒྲོལ་མ་གིས་ན་ག་ས་ནག་ག་ང་ས་གངས་ཀློག་གི་འདུག་བ། གཅིག་པ་རེད་ད། ཡིན་ན་འགྲིག་ཡོད་རེད་ད། ཡ་འགོ་ནས་ཅིག་ཀློག་ད། ན་ན་ག་ས་ནག་ཨོ་རང་ག་འདྲ་སེ་ཀློག་ན་འགྲིག་རེད་འོ་དེ། ག་ང་ས་གངས། དཔེ་ཡག་པོ། ཐ་བ་ས་ཐབ། དཔེ་ཡག་པོ། ག་མ་ས་གམ། ཐ་གི་གུ་ཐི་ག་ས་ཐིག་ཇ་གི་གུ་ཇི་ང་ས་ཇིང་། དཔེ་ཡག་པོ། ཕ་གི་གུ་ཕི་བ་ས་ཕིབས། དཔེ་ཡག་པོ། གཞན་པ་ཚང་མ་ཡག་པོ་བྱས་ནས་ཀློག་ཨ། ཡག་པོ་བྱས་ནས་ཉན་ཨ། ར་གི་གུ་རི་ང་ས། ག་ཞབས་ཀྱུ་གུ་ང་ས་གུང་། ཞ་ཞབས་ཀྱུ་ཞུ་བ་ས་ཞུབ། ལ་འགྲེང་བུ་ལེ་ག་ས་ལེགས། ས་འགྲེང་བུ་སེ་མ་ས་སེམས། ད་སྐད་སུ་རེད། སྐད་ཀྱི་ངས་དེ་ཡང་རྗེས་ལ་ངས། ཡ་འདི་ཀློག་ད། ར་བ་ས་རབ། ཞ་ཞབས་ཀྱུ་ཞུ་ག་ས་ཞུགས། ག་ན་རོ་གོ་མ་ས་གོམ། དཔེ་ཡག་པོ། ཀ་ཞབས་ཀྱུ་ཀུ་ན་ད་ཀུན། ར་ན་རོ་རོ་ལ་ད་རོལ། ཨོ་ཡ་དཔེ་ཡག་པོ་ཀློག་སོང་། རིག་འཛིན་སྒྲོལ་མ་ཧང་སང་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། རིག་འཛིན་སྒྲོལ་མ། ཡ་ད་དེའི་རྗེས་ལ་ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། དང་པོ་ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན་ག་པར་འགྲོ་སོང་། ཀུན་དགའ་ཚེ་བརྟན། Piece of shit. ཡ་ཀུན་དགའ་ཚེ་བརྟན། དབང་འདུས་ཚེ་རིང་དང་། དབང་འདུས་ཚེ་རིང་ཁ་པར་ཁ་རྒྱབ་པ། དབང་འདུས་ཚེ་རིང་ཁ་པར་ཁ་རྒྱབ་པ། ཚང་མ་ལ་ཀློག་ཡས་གོ་སྐབས་རག་གི་ད། ཚང་མ་ལ་གོ་སྐབས་རག་གི་ད། ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན་ཀློག་ཨ། ཨོ། ཡ་འདི་ཀློག་ད། ན་ག་ས་ནག་ཨོ་དཔེ་ཡག་པོ། ག་ང་ས་གངས། ཨོ། ཐ་བ་ས་ཐབ། ཨོ་འདི། ག་མ་ས་གམ། ཨོ། ཐ་ཞབས་ཀྱུ་ཐུ་ག་ས་ཐུག་ཞབས་ཀྱུ་མ་རེད། ཐ་གི་གུ། ཐ་གི་གུ་ཐི་ག་ས་ཐིག་ཨོ་འདི། ཆ་ཞབས་ཀྱུ་ཆུ་ང་ས་ཆུང་། ཞབས་ཀྱུ་མ་རེད། འདི་ག་རེ། ཐ་གི་གུ། ཨོ་ཀློག་ད། འགོ་ནས་ཀློག་ད། ཅ་གི་གུ་ཅི་ང་ས་ཅིང་། ཨོ། ཕ་གི་གུ་ཕི་བ་ས་ཕིབས། ཨོ་དཔེ་ཡག་པོ། ར་གི་གུ་རི་མ་ས་རིམ། ཨོ་འདི། ཁ་ཞབས་ཀྱུ་ཁུ་ང་ས་ཁུང་། ཨོ། ཤ་ཞབས་ཀྱུ་ཤུ་བ་ས་ཤུབ། ཨོ། ལ་འགྲེང་བུ་ལེ་ག་ས་ལེགས། ཨོ། ས་འགྲེང་བུ་སེ་མ་ས་སེམས། ཨོ། ར་པ་བཏགས་རྤ་སེམས། ནི། ར། ར་བ། ར། ར་པ་ས། ར་བ་ས་རབ། ར་བ་ས་རབ། ཞ་ཞབས་ཀྱུ་ཞུ་ག་ས་ཞུགས། དཔེ་ཡག་པོ། ག་ན་རོ་གོ་མ་ས་གོམས། ག་ཞབས་ཀྱུ་གུ་ན་ད་གུན། ར་ན་རོ་ལ་ད་དོ། ར་ན་རོ་རོ་ལ་ད་རོལ། ར་ན་རོ་ལ་ད་རོལ། རོལ། དཔེ་ཡག་པོ་ཀློག་སོང་། ཀུན་དགའ་ཚེ་བརྟན་དཔེ་ཡག་པོ་ཀློག་སོང་བྱས། ཡ་ཡ་ད་ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་པ། ད་ཀུན་དགའ་ཚེ་བརྟན་གྱི་རྗེས་ལ་ད་བུ་མོ་ཞིག་རེད། ད་བུ་མོ་ཞིག་བུ་མོ་ཞིག་ཀློག་དགོས། བུ་གཅིག་བུ་མོ་གཅིག་བུ་གཅིག་བུ་མོ་གཅིག་ཀློག་ཡིན་ད། ཡ་བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། ཡ་བསྟན་འཛིན་ཀུན་གསལ་འདི་ཀློག་དང་། ན་ག་ས་ནགས། ག་ག་ང་ས་གངས། ག་ང་ས་གངས། དཔེ་ཡག་པོ། ཐ་ཐ་ཐ་བ་ས་ཐབས། ཀ་མ་ས་ཀམ། ཁམས། ཀམ་མ་ད་ཁམས། ཁམ་མ་ས་ཁམས། ཁམ་འདི་ག་རེ། ས་ཁམས། ཐ་གི་གུ་ཐི་ཐི་བ་ས་ཐིབས། བ་མ་རེད་བ། འདི་ག་རེད་བ། ག་རེ་ཟེར་ལབ་དགོས་རེད། ཐ་གི་གུ་ཐི་ག་ས་ཐིག་ཐ་གི་གུ་ཐི་ག་ས་ཐིག་ཨོ་དཔེ་ཡག་པོ། ཆ་གི་གུ་ཆི་ང་ས་ཆིངས། དཔེ་ཡག་པོ། ཕ་གི་གུ་ཕི། བ་ས། ཕི་བ་ས། ཕིབས། ཕིབས། ཡ། ར་གི་གུ་ར་གི་གུ་རི་མ་ས། མ་ས་རིམ། རིམ། ཨོ་དཔེ་ཡག་པོ། ཁ་ཞབས་ཀྱུ་ཁུ་ང་ས་ཁུངས། དཔེ་ཡག་པོ། ཤ་ཞབས་ཀྱུ་ཤུ་བ་ས་ཤུབས། ལ་འགྲེང་བུ་ལེ་ག་ས་ལེགས། དཔེ་ཡག་པོ། ས་འགྲེང་བུ་སེ་མ་ས་སེམས། ར་ར་བ་ས་རབ། རབ། དཔེ་ཡག་པོ། ཤ་ཞབས་ཀྱུ་ཤུ་ག་ས་ཤུགས། ག་ན་རོ་ག་ན་རོ་གོ་མ་ས་གོམས། དཔེ་ཡག་པོ། ཀ་ཞབས་ཀྱུ་ཀུ་མ། ཀུན། ཀུན་ན་རེད་དོ། ཀ་ཞབས་ཀྱུ་ཀུན་རེད་ད། ཀུན། ཀ་ཞབས་ཀྱུ་ཀུན། ན་ད་ཀུན། ཀ་ཞབས་ཀྱུ་ཀུ་ན་ད་ན་ད་ཀུན། ཀུན། ར་ན་རོ་རོ། རོ་ལ་ད་རོལ། རོལ། ར་ན་རོ་རོ་ལ་ད་ རོལ། ཨོ་ཡ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཀུན་གསལ་དཔེ་ཡག་པོ་ཀློག་སོང་། ད་གིན་ཀློག་ཤེས་ཀྱི་མི་འདུག་ཨ། ད་ལྟ་དཔེ་ཡག་པོ་ཀློག་སོང་། ཨོ་ཡ། ད་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་གི་རྗེས་ལ་ཀརྨ་ཚུལ་ཁྲིམས་ཡིན་ད། ཀརྨ་ཚུལ་ཁྲིམས། དབང་འདུས་ཚེ་རིང་གི་རྗེས་ལ་ཀརྨ་ཚུལ་ཁྲིམས། དབང་འདུས་ཚེ་རིང་སྐད་ཆེན་པོ་ཞིག་ཀློག་ཨ། དབང་འདུས་ཚེ་རིང་འདི་ཀློག་ད། ན་ག་ས་ནགས། ག་ང་ས་གངས། དཔེ་ཡག་པོ། ད་བ་ས་དབ། ཐ་ལ་ད་ཐ་བ་ས་ཐབས། ཐ་བ་ས་ཐབས། ཁ་མ་ས་ཁ། ཁམས། ཁམ་མ་ས་ཁམས། ཁ་མ་ས་ཁམས། ཐ་གི་གུ་ཐི་ག་ས་ཐིག་དཔེ་ཡག་པོ། ཆ་གི་གུ་ཆི་ང་ས་ཆིངས། ཕ་གི་གུ་ཕི་བ་ས་ཕིབས། ར་གི་གུ་རི་མ་ས་རིམ། ཁ་ཞབས་ཀྱུ་ཁུ་ང་ས་ཁུངས། ཤ་ཞབས་ཀྱུ་ཤུ་བ་ས་ཤུབས། ལ་འགྲེང་བུ་ལེ་ག་ས་ལེགས། དཔེ་ཡག་པོ། ས་འགྲེང་བུ་སེ་མ་ས་སེམས། ར་བ་ས་རབ། ཤ་ཞབས་ཀྱུ་ཤུ་ག་ས་ཤུགས། ཁ་ན་རོ་ཁོ་མ་ས་ཁོམས། དཔེ་ཡག་པོ། ཁོ་མ་ས་ཁོམས། སུ་རེད་སུ་རེད། གཞན་པ་ཀློག་མཁན་དེ་གཞན་པ་མ་ཀློག་ཨ། འདི་ག་རེད། དབང་འདུས་ཚེ་རིང་མཐའ་མ་དེ། ཀ་ཞབས་ཀྱུ་ཀུ་ན་ད། ན་ད་ཀུན། དཔེ་ཡག་པོ། ར་ན་རོ་རོ་ལ་ད་རོལ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། དབང་འདུས་ཚེ་རིང་ཐུགས་རྗེ་ཆེ། ད་དེའི་རྗེས་ལ་དེ་ཡིན་ད། དབང་འདུས་ཚེ་རིང་གི་རྗེས་ལ་ཀརྨ་ཚུལ་ཁྲིམས་ཡིན་ད། ཀརྨ་ཚུལ་ཁྲིམས། ཀརྨ་ཚུལ་ཁྲིམས་བཀྲ་ཤིས་བདེ་ལེགས། ཀརྨ་ཚུལ་ཁྲིམས་ཡག་པོ་ཤེས་སོང་། ཤེས་སོང་། ཨོ་ཡ། ད་ཀརྨ་ཚུལ་ཁྲིམས་ཀྱིས་ཀློག་ཡིན་ད། འདི་ཀློག་ད། ན་ག་ས་ནག། འདི། ག་ང་ས། གང་། ག་ང་ས་གང་། ཨོ་དཔེ་ཡག་པོ་འདི། ཐ་བ་ས་ཐབ། ཨོ་དཔེ་ཡག་པོ། ཁ་མ་ས། ཨོ། ཁམ། ཁམ་མ་ས་ཁམ། ཁ་མ་ས་ཁམ། ཨོ། ཐ་གི་གུ་ཐི་ག་ས་ཐིག། ཨོ་དཔེ་ཡག་པོ། ཆ་ཞབས་ཀྱུ་ཆུ་ང་ས་ཆུང་། ཆ་ཞབས་ཀྱུ་མ་རེད། འདི་ག་རེ། གི་གུ། ཆི་ང་ས་ཆིང་། གི་གུ་ར། དེ་ཚང་མ་གི་གུ་རེད་བ་ཡ། པ་གི་གུ་ཕི། ཕིབ། བ་ས་ཕིབ། ཕིབ། ར་གི་གུ་རི་མ་ས་རིམ། ཁ་ཞབས་ཀྱུ་ཁུ་ང་ས་ཁུང་། ཤ་ཞབས་ཀྱུ་ཤུ། བ་ས་ཤུབ། བ་ས་ཤུབ། ལ་འགྲེང་བུ་ལེ་ག་ས་ལེགས། ལེགས། ལ་འགྲེང་བུ་ལེ་ག་ས་ལེགས། ལ་འགྲེང་བུ་ལེ་ག་ས་ལེགས། ས་འགྲེང་བུ་སེ་མ་སེམས། ར་བ་བཏགས། ར་བ་ས་རབ། ར་བ་ས་རབ། ཞ་ཞབས་ཀྱུ་ཞུ་ག་ཞུགས། ག་ས། ཞ་ཞབས་ཀྱུ་ཞུ་ག་ས་ཞུགས། ག་ན་རོ་གོ་ས་གོང་། འདི་ག་རེ། འདི་ག་རེ། དམར་པོ་འདི་ག་རེ། མ་རེད་བ། ག་ན་རོ་གོ་མ་ས་གོམ། གོམ། ཨོ་མགོ་ནས་ཅིག་ཀློག་དང་། ག་ན་རོ་གོ་མ་ས་གོམ། དཔེ་ཡག་པོ་འདི། ཀ་ཞབས་ཀྱུ་ཀུ་ན་ས། ཀ་ཞབས་ཀྱུ་ཀུ་ན་བཏགས་ཀུན། འདི་ཀློག་དང་། ཀ་ཞབས་ཀྱུ་ཀུ་ན་བཏགས་ཀུན་ལབ་དང་། ཀ་ཞབས་ཀྱུ་ཀུ་ན་བཏགས་ཀུན། འདི། ར་ན་རོ་ལ། ལ་བཏགས། ལ་བཏགས། རོལ། ར་ན་རོ་རོ་ལ་བཏགས་རོལ། ར་ན་རོ་ལ་བཏགས་རོལ། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ།